ཁ་སང་ཕྱི་ཟླ་11གི་ཚེས་7གྱི་ཉིན་དེ་དམར་ཤོག་གི་གདུག་རྩུབ་འོག་གི་སྡུག་པོའི་རྗེས་དྲན་གྱི་ཉིན་མོར་སྲུང་བརྩི་བྱུང་བ་དང་། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་དུས་དྲན་དེར་གསུང་འཕྲིན་གནང་སྟེ། དམར་ཤོག་གི་དྲག་གནོན་བཙན་གནོན་འོག་མི་ས་ཡ་100ལྷག་བསད་པ་རྣམས་ང་ཚོས་རྗེས་དྲན་ཞུས་ནས། རང་དབང་དྲང་སྙོམས་དང་། མིའི་ཚེ་སྲོག་གི་རིན་ཐང་ལ་གུས་བརྩི་ཟབ་པོ་ཞུས་པའི་དམངས་གཙོའི་རིང་ལུགས་ཀྱི་རྩ་འཛིན་རྨང་རྡོའི་སྟེང་། འགྲོ་བ་མི་ཡོངས་ལ་མ་འོངས་ཞི་བདེ་དཔལ་ཡོན་ལྡན་པ་ཡོང་བ་བཟོ་དོན་དམ་བཅའ་བསྐྱར་དུ་བྱ་གསུངས་འདུག། ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་རྒྱ་ནག་གི་ཀུན་སྤྱོད་དྲང་སྙོམས་བཟོ་ཐབས་ལ་རྒྱ་མིའི་ཚོང་ཟོག་ལ་ཨ་རིས་སྒོ་ཁྲལ་བཀལ་བ་དང་། དེར་རྒྱ་ནག་གིས་ལན་པ་སློག་ནས། ཕྱོགས་གཉིས་པོའི་ཚོང་འབྲེལ་གྱི་ནང་འགལ་ཟླ་ཞིག་ལོ་གཅིག་ལྷག་ཕྱིན་པ་དེའི་ཐད། ཕྱི་ཟླ་12ཀྱི་ཚེས་15ར་ཨ་རིས་སྒོ་ཁྲལ་གཞན་བཀལ་ཉེན་གྱི་གོང་དེར། ཚོང་འབྲེལ་གྱི་འགལ་ཟླ་སེལ་ཐབས་རིམ་པ་བསྒྲིགས་པ་ཞིག་གི་ཆ་ཤས་སུ། རིམ་པ་དང་པོའི་གྲོས་འགྲིག་ན། ཨ་རི་དང་རྒྱ་ནག་གཉིས་ཀ་ཡིས་དུས་གཅིག་ལ་སྒོ་ཁྲལ་ལ་གཅོག་ཆ་བྱ་ཉེན་གནས་ཚུལ་ཁ་ས་རྒྱ་ནག་གི་གསལ་བསྒྲགས་དང་བཅས་ཐོན་སོང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་པེ་མཆོག་གིས་རྒྱ་ནག་གི་དམར་ཤོག་ཚོགས་པ་ནི་ཧ་ཅང་ཉེན་ཚབས་ཅན་ཡིན་པའི་གསུང་བཤད་གསར་ཤོས་དེ་ནི་ལྟ་བ་ཕྱོགས་ལྷུང་རེད་སོགས་དེ་རིང་རྒྱ་མིའི་ཕྱི་སྲིད་ལྷན་ཁང་གིས་ཡང་བསྐྱར་ཁ་རྡུང་བཏང་སོང་། རྒྱ་གར་གྱི་ས་བཀྲ་གསར་ཤོས་ཤིག་འདས་པའི་གཟའ་སྤེན་པར་སྤེལ་བའི་ནང་དུ། ཀ་ལ་པ་ནི་ཞེས་པའི་ས་ཆ་ཞིག་རྒྱ་གར་གྱི་མངའ་སྡེ་ཨུ་ཏྲ་ཁཱན་གྱི་ཆ་ཤས་སུ་བཀོད་ཡོད་པ་དེར། དེ་རིང་བལ་ཡུལ་གྱི་རྒྱལ་ས་ཀཏ་མན་དུའི་རྒྱ་གར་གྱི་གཞུང་ཚབ་ལས་ཁུངས་ཀྱི་ཕྱི་ལོགས་ཏུ་སློབ་ཕྲུག་གིས་སྣེ་ཁྲིད་པའི་ངོ་རྒོལ་བྱུང་འདུག། ཀ་ལ་པ་ནི་ཞེས་པ་ནི་བལ་པོས་བལ་ཡུལ་གྱི་ས་ཁོངས་བརྩི་གི་ཡོད་པ་རེད་འདུག། ཨི་རན་གྱི་ནུབ་བྱང་དུ་དེ་རིང་ཤར་ཨ་ཛར་བྷའི་ཇན་ཞིང་ཆེན་ས་ཁུལ་ལ་འགུལ་ཚད་9.9འི་ས་ཡོམ་བརྒྱབ་ནས་ཉུང་མཐར་མི་གསུམ་ལ་སྲོག་སྐྱོན་དང་20ཙམ་ལ་རྨས་སྐྱོན་བྱུང་བ་གནས་ཚུལ་འདུག། ཧོང་ཀོང་གི་སྲིད་གཞུང་དང་རྒྱ་ནག་གཞུང་ལ་ཧོང་ཀོང་ནས་མང་གཙོ་དང་རང་དབང་དོན་གཉེར་བའི་ངོ་རྒོལ་ལས་འགུལ་ཆེན་པོ་མུ་མཐུད་པ་དེའི་ནང་ལ། ཉེན་རྟོག་པས་མིག་ཆུ་འབབ་པའི་རླངས་རྫས་གཏོར་བའི་ངོ་རྒོལ་བ་དང་འཐབ་འཁྲུག་བྱུང་ཡུལ་ཅིག་ཏུ་གཟའ་ཟླ་བའི་ཉིན་རྨས་སྐྱོན་བྱུང་བའི་སློབ་ཕྲུག་ལོ་ན་22ཡིན་པ་ཆའོ་ཙེ་ལོ་སྨན་ཁང་དུ་དེ་རིང་གཟའ་པ་སངས་ཀྱི་ཉིན་མོར་གྲོངས་འདུག་པས། ལས་འགུལ་བས་གོས་ནག་པོ་གྱོན་ནས་མྱ་ངན་གུས་འདུད་ལས་འགུལ་དང་ཞིབ་འཇུག་གི་དགོས་འདུན་འདོན་འཆར་འདུག། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་འབུལ་ཞུས་ཚར་བ་ཡིན།